ད་ཚ་རིང་དཔེ་གཟུགས་བཟོ་སྟངས་སྐོར་ལ་ཞུ་ཡ་ཡིན། ད་ནམ་རྒྱུན་ང་ཚོ་དཔེ་ཆ་ཆ་ཚང་ད་འགོ་ནས་གཞུག་བར་དུ་ཆ་ཚང་བཟོ་ཡ་ལ་ད་ད་ལྟ་དེ་Microsoft Word ནས་བཟོ་ཡ་དཔེ་ཁག་པོ་རེད། བཟོ་མ་ཐུབ་ཡ་འདྲ་མ་རེད། ཡིན་ནའི་དེ་བཟོ་ཡ་ལ་ཞེ་པོ་མགོ་རྙོག་པོ་ཞེ་པོ་ཡོད་རེད། དཀའ་ལས་ཁག་པོ་བྱས་དུས་ཚོད་མང་པོ་ཞིག་འགོར་གི་རེད། དེ་འདྲ་ལས་སླ་པོ་མི་འདུག་དེ་བྱེད་དུས་དཔེ་ཆ་བཟོ་ཡ་དཔེ་ཆ་ཆ་ཚང་བཟོ་ཡ་ལ་ང་ཚོ་ཡང་ན་Typedog ཡོད་རེད། ཡང་ན་དཔེ་ཆ་མེ་ཀར་ཟེར་གྱི་ཡོད་རེད་བ། ཡང་ན་ང་ཚོ་ཡང་InDesign ཐོག་ནས་བཟོ་ཡ་ཡང་ཡོད་རེད། དེ་Microsoft Word ནས་བཟོ་ཡ་དེ་ད་དཀའ་ལས་ཁག་ཤོས་འདྲ་བོ་རེད། ད་ཡིན་ནའི་འདི་ལ་ང་ཚོ་དཔེར་ན་ཆ་བཞག་པ་ཡིན་ན་སོ་སོ་ལ་དཔེ་ཆ་ཡོད་པ་བྱས་ཨ་ནི་དེ་ལ་མགོ་ཤོག་ཅིག་དགོས་པ་ཡིན་ན། མགོ་ཤོག་གཅིག་པོ་ཅིག་བཟོ་དགོས་ཡ་ཡོད་ན་དེ་ཨ་ནི་Word ནས་ད་ལྟ་Microsoft Word ནས་བཟོ་ཡ་ཡོད་རེད། དེ་དཀའ་ལས་ཁག་པོ་ཞེ་དྲག་ཡོད་མ་རེད། བྱས་ཙང་ད་རིང་དེ་ནི་དཔེ་ཆ་གི་མགོ་ཤོག་ཅིག་བཟོ་དགོས་ན་ག་འདྲ་བཟོ་ཐུབ་ཀྱི་རེད། འདི་ངས་སྟོན་དགོས་ནི། འདི་ད་འདི་ལ་དང་ཤོས་འདི། འདི་ནང་ལོགས་ལ་ད་ལྟ་ནམ་རྒྱུན་ང་ཚོ་Home ནང་ལོགས་ལ་ཡོད་རེད། འདི་ལ་ནི་Page Layout ལ་འགྲོ་ནས་Size ལབ་ཞིག་འདུག Size འདི་ད་སོ་སོ་ལྟ་གི་ལྟ་གི་ཡོད་རེད། ཨ་ནི་དཔེ་ཆ་ཆུང་ཆུང་ཡོད་ར་འདི་མང་ཆེ་བ་ཅིག་ད་A4ནང་ལོགས་ལ་ཤོང་གི་འདུག་ད་ཡང་ལུང་པ་ལྟ་གི་ལྟ་གི་ཡོད་རེད། བལ་ཡུལ་དང་རྒྱ་གར་དང་དེ་འདྲ་ཡོད་ན་A4དཔེ་ཆ་མང་པོ་བཏང་གི་རེད། ཡང་ལུང་པ་ཁ་ཤས་ལ་ཡང་Letter ལབ་ཡ་དེ་བེད་སྤྱོད་བཏང་གི་ཡོད་རེད། ད་དེ་ལྟ་གི་ལྟ་གི་ད་སོ་སོ་ལ་ཆེ་ཆུང་དེ་ག་འདྲ་དགོས་ཀྱི་ཡོད་མེད་དེ་ལྟ་གི་ལྟ་གི་ཡོད་རེད་བ། ད་ད་རིང་འདི་ངས་A4ལ་བཟོ་གི་ཡིན། A4བྱས་ཚར་བ་ཞིག་ལ་ཨ་ནི་Orientation བྱས། Orientation དེ་ག་འདྲ་རེད་ཟེར་ན་ངས་འདུག་སེ་བསྟན་ད་ལྟ་དེ་འདྲ་ཞིག་འདུག་ཨ། Orientation ད་ལྟ་Portrait ལ་ཡོད་རེད། Landscape ལ་བཞག་བཞག་ན་འོ་དེ་འདྲའི་འདྲ་བོ་ཆགས་ཀྱི་རེད། ང་ཚོ་Landscape ལ་བཞག་དགོས་རེད། ད་དེའི་གཞུག་ལ་ང་ཚོ་དེ་Page Setup ལ་ཡོང་རྒྱུ། Page Setup བྱས་དེ་ཨ་ནི་Page Setup ལ་དེ་འདྲ་འདྲ་བོ་ཞིག་འདུག་མནན་ས་བྱུང་དེ་མནན་པ་ཡིན་ན། འོ་དེ་དེ་ད་ཤོག་གུ་གི་ཆེ་ཆུང་དེ་རེད། Size དེ། Width 29.7 centimeter, height དེ་21 centimeter དེ་རེད་འདུག་ཨ། ད་མང་ཆེ་བ་ཅིག་ལ་དེ་ཨིན་ཆི་ལ་སྟོན་གྱི་རེད། ད་ཡིན་ནའི་ངས་ང་རང་བསམ་ཚུལ་ལ་ང་ཚོ་དཔེ་གཟུགས་འདྲ་བོ་བཟོ་དགོས་ཡོད་ན། ཨ་ནི་ཨིན་ཆི་ལས་དེ་ཡག་ག་དེ་དེ་ཡིན་ས་རེད། སེན་ཊི་མི་ཊར་ཡིན་ས་རེད་བསམ་གྱི་འདུག་གང་ཞིག་ལབ་ན་ཨིན་ཆི་དེ་ལ་ཡང་ཏག་ཏག་དེ་ཚད་རྒྱག་ཡ་དེ་ཁག་པོ་འདུག་སེན་ཊི་མི་ཊར་ཡིན་ན་དེ་ལས་སླ་པོ་ཡོད་རེད། ཨ་ནི་སེན་ཊི་མི་ཊར་བཟོ་དགོས་ཡིན་ན་དེ་ལ་འགྲོ་ནས་དེ་ལ་Word Options ཟེར་གྱི་འདུག་དེ་ལ་འགྲོ་བ་ཡིན་ན་ནི་ཡིན་རྒྱུ་Advanced ཟེར་གྱི་འདུག Advanced ལ་འགྲོ་ནས་མར་ཅིག་འགྲོ་བ་ཡིན་ན་Display ལ་སླེབས་འདུག Display གི་འོག་ལ་Show Measurements in Units of ལབ་ཀྱི་འདུག་འདི་ལ་ནམ་རྒྱུན་ང་ཚོ་ཨིན་ཆི་ལ་ཡོད་རེད། ཨ་ནི་འདི་ལ་སེན་ཊི་མི་ཊར་ལ་བཞག་ནས། ཨ་ནི་ཨོ་ཁེ་གནང་ན། ཨ་ནི་ད་དེ་ང་ཚོ་ཚད་རྒྱག་ཡ་དེ་སེན་ཊི་མི་ཊར་ལ་སྟོན་གྱི་ཡོད་རེད། ད་དེ་གཞུག་ལ་ག་རེ་བྱེད་ཀྱི་འདུག་ཟེར་ན། ད་གིན་ངས་Page Setup ནང་ལོགས་ལ་སྟོན་སོང་བ། Height འདུག་ཨ། Height དེ་21 centimeter, སེན་ཊི་མི་ཊར་21རེད་འདུག་ཨ། ཨོ་ད་དེ་ལ་བགོ་བཤའ་གསུམ་རྒྱག་དགོས་རེད། ད་དེ་དཔེ་གཟུགས་ཀྱི་ཆེ་ཆུང་ལྟ་གི་ལྟ་གི་ཡོད་རེད། ཡིན་ནའི་ནམ་རྒྱུན་ང་ཚོ་དཔེ་ཆ་ཆུང་ཆུང་འདྲ་བོ་ཞིག་ཡོད་རེད་བ། དེ་གི་ཆེ་ཆུང་གི་size དེ་A4གི་ཤོག་གུ་ཞིག་ཡོད་རེད་བ། དེ་བགོ་བཤའ་གསུམ་བརྒྱབ་ན་ཨ་ནི་ཏག་ཏག་སླེབས་ཀྱི་འདུག་བྱས་ཙང་ད་འདི་ལ་བགོ་བཤའ་གསུམ་བརྒྱབ་དུས་སྒང་ལ་21ག་རེ་7སླེབས་ཀྱི་རེད་བ། སེན་ཊི་མི་ཊར་7། ཨོ། ད་འདི་ག་འདྲ་བྱེད་དགོས་ཟེར་ན། དང་ཤོས་ང་ཚོ་Insert བྱས། Insert ལ། ད་གིན་འདི་སེན་ཊི་མི་ཊར་7དེ་ད་ལྟ་ག་གེ་བྱེད་ཡོང་མ་རེད། ད་ལྟ་འདུག་A4ལ་བཞག་ནས་ཨ་ནི་Insert ལ་འགྲོ་ནས་Shapes རེད་འདུག Shapes ལ་ནི་འདི་གྲུ་བཞི་ཡོད་རེད། གྲུ་བཞི་འདི་འདི་སྒང་ལ་མེད་ན་འདི་ལ་ཡོད་རེད། Basic Shapes ལ་འདི་གཉིས་པ་དེ་རེད། འདུག་སེ་བྱས། ད་འདུག་སེ་འཐེན་བྱས་རེད། དང་པོ་འདུག་སེ་འཐེན་བྱས། ཨ་ནི་དེ་ཡང་འདུག་སེ་འཐེན་ཡ་ཡོད་རེད། དེ་བྱས་ཚར་བ་རྗེས་ལ་ད་ལྟ་འདི་སྒང་ལ་ཕོར་མེཊ་ལབ་ཡ་ཞིག་སླེབས་འདུག་ཕོར་མེཊ་དེ་སླེབས་ཀྱི་མེད་ན། ད་འདི་རེད། ང་ཚོ་དེ་བོག་སི་དེ་ཡོད་རེད་བ། དེ་སྒྲོམ་འདྲ་བོ་ཞིག་འོ་དེ་ང་ཚོ་བདམས་ཡོད་མ་རེད། འདུག་སེ་ཕྱི་ལོགས་ལ་བདམས་བཞག་རེད། དེ་བྱས་ནས་དེ་ཕོར་མེཊ་དེ་སྟོན་གྱི་མ་རེད། ཨ་ནི་དེ་ལ་བོག་སི་ལ་འདུག་སེ་མནན་བཞག་པ་ཡིན་ན་ད་དེ་ཕོར་མེཊ་དེ་སྟོན་གྱི་རེད། ཕོར་མེཊ་སྟོན་ཚར་བ་རྗེས་ལ་ད་དེ་ལ་འདུག་ཨ། ཧའིཊ་དང་ཝིཌ་འདུག་ཝིཌ་དེ་འདི་རེད། ད་ང་ཚོ་ད་ཡང་བསྐྱར་འདི་ལ་འགྲོ་དགོས་དང་། Page Layout བྱས། Page Setup བྱས། ཨ་ནི་ཝིཌ་དེ་29.7་centimeter དང་། དེ་ད་ལྟ་དེ་ཤོག་གུ་གི་ཆེ་ཆུང་དེ་སྟོན་གྱི་རེད། ཝིཌ་དེ་ཨ་ནི་ཞེང་ཁ་དེ་ཁོ་ད་ཁོ་29.7་ཡིན་དུས་དེ་ད་ག་རང་བཞག་དགོས་རེད། ཨ་ནི་29.7་ལབ་དུས་གང་ད་ལྟ་དེ་བོག་སི་ཡོད་རེད། འདི་བདམས་ནས་ཨ་ནི་ཕོར་མེཊ་ལ་ཕྱིན་བྱས། ཝིཌ་དེ་29.7་རེད་དོ། ཨོ་སེན་ཊི་མི་ཊར། ནི་ཨེན་ཊར་མནན་བཞག་ནི་དེ་གར་ཕྱིན་ཟེར་ན་ད་ང་ཚོ་དེ་པེཇ་ལེ་ཨའུཊ་ལ་ལྟ་ཡིན་པ། དེ་ཝིཌ་དེ་29.7་ཡོད་རེད་བ། དེ་བྱེད་དུས་ང་ལ་དེ་བོག་སི་དེ་ནི་ཞེང་ཁ་དེ་ནི་ཤོག་གུ་གི་ཞེང་ཁ་ནང་བཞིན་ཆགས་ཀྱི་ཡོད་རེད། ད་འདི་ཏག་ཏག་སླེབས་ཡ་ཆེད་དུ་ད་འདི་29.7་སེན་ཊི་མི་ཊར་བཞག་ཚར་བའི་རྗེས་ལ་ཨེ་ལའིན་ལ་འགྲོ་དགོས་རེད། ཨེ་ལའིན་ལ་འགྲོ་ནས་ནི་ད་འདི་ལ་གཉིས་པ་འདི་ལ་Align Center ཟེར་འདི་ལ་མནན་བཞག་པ་ཡིན་ན་ད་འདི་ཏག་ཏག་སླེབས་ཀྱི་ཡོད་རེད། ཨ་ནི་འདི་གཅིག་པུ་མ་ཡིན་པ་བྱས་ད་དུང་ཨེ་ལའིན་ལ་འགྲོ་ནས། ད་འདི་རེད། གཅིག་གཉིས་གསུམ་བཞི་ལྔ། ལྔ་པ་འདི་རེད། ལྔ་པ་འདི་Align Middle ཟེར་དུས་སྒང་ལ་ནི་དཀྱིལ་མ་ལ་ཏག་ཏག་སླེབས་ཀྱི་རེད། ད་དཀྱིལ་མ་ལ་ཏག་ཏག་སླེབས་དུས་ད་འདི་བྱེད་དུས་ད་བགོ་བཤའ་གསུམ་རྒྱག་གི་ཡོད་ར། ཡིན་ནའང་ང་ཚོ་འདི་ད་དུང་འདི་ལ་འགྲིག་ཡོད་མ་རེད། འདི་ལ་ཧའིཊ་དེ་7་བཞག་པ་རེད། 7་centimeter། ཨེན་ཊར་མནན་བཞག་པ་ཡིན་ན། ད་གཞི་ནས་ཡང་བསྐྱར་ཨེ་ལའིན་བྱས། དེ་ལ་མི་ཌལ་འདུག་བཞག་བཞག་པ་ཡིན་ན། ད་དཀྱིལ་མ་ལ་ཏག་ཏག་སླེབས་ཡོད་རེད། ད་འདི་བྱེད་དུས་སྒང་ལ་ད་བགོ་བཤའ་གསུམ་ཏག་ཏག་བརྒྱབ་ཚར་རེད་ང་ཚོ། ཤོག་གུ་འདི། ད་སེན་ཊི་མི་ཊར་7་7་7་བྱས་དེ་འདྲ་བཞག་སོང་རེད། འདི་གཞུག་ལ་ད་འདི་བོག་སི་དེ་ཡང་བསྐྱར་བདམས་ནས་ཕོར་མེཊ་ལ་ཕྱིན་ནས། འདི་ལ་Text Wrapping ཟེར་ཞོར་དེ། དེ་Behind Text ལ་ད། Behind Text ལ་འོ་འདི་ལ་བཞག་དེ་བྱས། ཨ་ནི་འདི་གཞུག་ལ་ང་ཚོ་ཡང་བསྐྱར་འདི་ལ་Insert ལ་ཕྱིན་ནས། ཨ་ནི་Shapes ཡང་གྲུ་བཞི་བདམས་ཡོད་རེད། ད་འདི་བདམས་ན་འགྲིག་གི་ཡོད་རེད། འདི་མ་ཡིན་པ་བྱས། ད་ང་ཚོ་འདི་བོག་སི་ཅིག་ཡོད་རེད་སྔོན་ལ་རང་། འདི་ལ་བརྡབས་ནས་ནི་Control D ནེམ་ན། ཨོ། ད་འདི་འདྲ་བོ་འདྲ་བོ་ཞིག་སླེབས་ཀྱི་རེད། བོག་སི་གཞན་པ་ཞིག་ཀོ་པི་བྱེད་ཀྱི་རེད་ཁོ། བོག་སི་གཅིག་པ་གཅིག་རྐྱང་ཞིག་སླེབས་ཡོང་གི་རེད། ད་འདི་ང་ཚོ་འདི་ཟུར་ནས་འཐེན་ཡ་ཡོད་རེད། དེ་ད་གིན་དང་ཤོས་བོག་སི་དེ། ད་དཔེ་ཆ་གི་ཤོག་གུ་ཡོད་བ། ཤོག་གུ་ཆེ་ཆུང་འདི་རེད། ད་གིན་བོག་སི་དེ་ཤོག་གུ་དེ་ཤོག་གུ་གཏུབ་ས་དེ་རེད། ད་དེ་པི་རིན་བཏང་གི་རེད་བ། པི་རིན་བཏང་ཚར་རྗེས་ལ་དེ་ཐིག་དེ་ལ་ད་དེ་གཏུབ་ཡ་རེད་ང་ཚོ། ད་གིན་དངོས་དེ་བོག་སི། ད་དེ་གཞུག་ལ་ཅིག་སླེབས་སོང་། འོ་འདི་ད་འདི་ནང་ལོགས་ཀྱི་ད་དཔེ་གཟུགས་དེ་རེད། འོ། ད་འདི་ལ་ང་ཚོ་འདུས་འདུས་འདུས་ཆེན་པོ་བཟོས་ན། ད་ཏག་ཏག་འདུག་ཆེན་པོ་བཟོ་སྟངས་མི་འདྲ་མཁྱེན་གྱི་ཡོད་ཀྱི་རེད། ད་འདི། དེ་འོག་དེ་ལ་པ་ལ་སི་མའི་ནས་ཡོད་རེད་བ། དེ་ནེམ་བཞག་འགྲིག་གི་རེད། ཨ་ནི་ཡང་ན་མའུ་སི་བེད་སྤྱོད་གཏོང་གི་ཡོད་ན། ཀོན་ཊོལ་མནན་བྱས་ནས་མའུ་སི་ལ་དེ་སི་ཀྲོལ་བྱེད་ས་ཞིག་རེད། དེ་ཡར་མར་བྱས་ན་དེ་འདྲ་ཆགས་ཀྱི་འདུག་ཆེན་པོ་དང་ཆུང་ཆུང་། འོ་འདི་ནང་ལོགས་དེ་ད་དཔེ་གཟུགས་ད་གཞི་ནས་འགོ་ཚུགས་ཀྱི་རེད། ད་དེ་དཔེ་གཟུགས་དེ་ད་སོ་སོ་ལ་ཆེ་ཆུང་ག་འདྲ་དགོས་ཀྱི་ཡོད་མེད། ད་དེ་སོ་སོ་ལ་ཐིག་ཤིང་ཡོད་རེད་བ། ཐིག་ཤིང་དེ་ཤོག་གུ་ལ་ཚད་བརྒྱབ་ནས། ད་སོ་སོ་ད་གི་དེ་སེན་ཊི་མི་ཊར་ཞིག་རང་འོང་དེ་ལྟ་ཡ་རེད། དེ་ལ་བོག་སི་དེ་བདམས་ནས་ཨ་ནི་འདི་ཕོར་མེཊ་བྱས། ད་ཕོར་མེཊ་ད་འགྲོ་ན་འདི་ལ་ཆེ་ཆུང་སྟོན་གྱི་འདུག་ད་ཆེ་ཆུང་སོ་སོ་ལྟ་ཡ་རེད། སོ་སོ་ལ་ག་ཚོད་དགོས་ཀྱི་ཡོད་མེད། ད་དཔེར་ན་ཆ་བཞག་ན་ད་ལྟ་ཧའིཊ་དེ་4.46་རེད་ཤག་དཔེར་ན་ཆ་བཞག་འདི་4་གཅིག་པོ་བཞག་ན། འདུག་ཆ་བཞག་ན། འདི་འདྲ་བོ་ཆགས་ཀྱི་འདུག་ཨ་ནི་ཝིཌ་ཐི་21། 21་གཅིག་པོ་བཞག་བཞག་ན། འདུག་བྱས། ད་འདི་ལ་ཡིན་གཅིག་མིན་གཅིག་འདི་བྱེད་དགོས་རེད། Align Center འདི་དང་། ཨ་ནི་Align Middle དེ་བྱས་ན་དཀྱིལ་མ་ལ་ཏག་ཏག་སླེབས་ཀྱི་རེད། ད་དཀྱིལ་མ་སླེབས་ཚར་བ་ཞིག་ལ་ཡང་། Shape Outline ཟེར་ཞིག་རེད། འདི་ཕོར་མེཊ་ནང་ལོགས་ལ་རང་། དེ་འདི་ལ་དང་ཤོས་འདི་ལ་ཝིཌ་ལབ་ཡིན་ཞིང་དེ་ཕྱི་མ་ཡང་ཌེ་ཤེས་ལབ་ཞིག་དང་། ཝིཌ་དེ་ལ་དེ་ཆེ་ཆུང་བཟོས་རེད། མཐུག་པོ་ག་འདྲ་བཞག་གི་ཡོད་མེད། འོ་འདི་རེད། ཨ་ནི་ཌེ་ཤེས་ཟེར་ན་ད་དེ་བཟོ་ལྟ་ཞིག་རེད། བཟོ་ལྟ་དེ་ཐིག་གི་བཟོ་ལྟ་དེ་ག་འདྲ་དགོས་ཀྱི་ཡོད་མེད། ཨ་ནི་ད་འདི་ལ་ཤར་རྒྱག་འདི་ལ་མནན་ན་འགྲིག་གི་ཡོད་རེད། ཡིན་ནའི་འདི་ལ་གདམ་ས་ཞེ་དྲག་ཡོད་མ་རེད། བྱས་ཙང་ད་འདི་ལ་འགྲོ་ན་རེད། འདི་ལ་འགྲོ་ན་རེད། གང་ལྟར་འདི་ལ་འགྲོ་ནས་ཨ་ནི་More Lines ཟེར་གྱི་རེད། ཝིཌ་ལ་འགྲོ་ན་ཡང་སླེབས་ཀྱི་རེད། More Lines ཟེར། ཌེ་ཤེས་ལ་འགྲོ་ན་ཡང་སླེབས་ཀྱི་རེད། More Lines ལ་འགྲོ་ན་ད་གཞི་ནས་འདི་འདྲ་ཞིག་སླེབས་ཀྱི་འདུག་ཨ་ནི་སི་ཊའིལ་འདི་ད་གི་འདི་རེད། ཆེ་ཆུང་འདི་རེད། ཆེ་ཆུང་དཔེར་ན་འདི་ཨང་ཀི་གཅིག་བཞག་ན་འགྲིག་གི་འདུག་ཨ་ནི་ད་འདི་ལ་ཌེ་ཤེས་ལབ་ཡིན་འདུག་ད་འདི་མ་ཡིན་པ་བྱས་ང་ཚོ་འདི་བྱེད་དགོས་ད། ཨང་ཀི་དང་པོ། ཨང་ཀི་གཅིག་མ་ཡིན་པ་བྱས་འདི་ལ། བཞི་དང་ཕྱེད་ཀ་ལབ་ཡིན་འདུག་བཞི་དང་ཕྱེད་ཀ་གཉིས་འདུག་དེ་འོག་དེ། སྒང་གི་མ་ཡིན་བྱས་མ་ཡིན་པ་བྱས་འོག་དེ། འོག་དེ་ལ་ག་རེ་འདུག་ཟེར་ན་སྒང་གི་ཐིག་མཐུག་པོ་བྱས་ཨ་ནི་འོག་གི་ཐིག་དེ་སྲབ་སྲབ་འདུག་དེ་བདམས་ནས་ཨ་ནི་ཨོ་ཁེ་བྱས་བཞག་པ་ཡིན་ན། འོ་དེ་འདྲའི་འདྲ་བོ་ཞིག་སླེབས་ཀྱི་རེད། ད་འདི་བྱས་ཚར་བ་ཅིག་ལ། ད་ཡང་བསྐྱར་ང་ཚོས་ཀོན་ཊོལ་D མནན་བཞག་འགྲིག་གི་རེད། ཀོན་ཊོལ་D མནན་དུས་སྒང་ལ་ནི། ད་ཡང་དེ་འདྲའི་བོག་སི་ཅིག་སླེབས་དང་། ད་འདི་འཐེན་ནས་ཡང་ཆུང་ཆུང་བཟོ་ཡ་རེད། ཆུང་ཆུང་བཟོ་ཡ་དེ་ད་སོ་སོ་འདུག་ལྟ་གི་ལྟ་གི་སོ་སོ་ལ་ག་འདྲ་དགོས་ཀྱི་ཡོད་མེད། འདུག་བྱས་ནས། འདུག་བཞག་ན། ད་སོ་སོ་ལ་ཆེ་ཆུང་ལྟ་གི་ལྟ་གི་འདུག་བྱས་ནས་ཨ་ནི། ཡང་ཨེ་ལའིན་ཟེར་ཡིན་ཟེར་དཀྱིལ་མ་བཞག་བཞག་པ་ཡིན་ན་སེན་ཊར་བྱས་ན་འདུག་བྱེད་ཀྱི་འདུག་ཨ། ནི་སོ་སོ་ལྟ་གི་ལྟ་གི་རེད། ད་དུང་དེ་འགྲིག་གི་མེད་ན་དེ་འཐེན་ནས། ཨ་ནི་ཡང་སེན་ཊར་བཞག་བཞག་ན། ཨ་ནི་ད་ག་ནང་བཞིན་འདུག་བྱས་ནས་ཨེ་ལའིན་མི་ཌལ་བཞག་ན་དཀྱིལ་མ་ཏག་ཏག་འགྲིག་གི་རེད། ད་དེའི་འོག་འདི་ལ་འོག་འདི་ཡང་ད་ག་རང་བཞག་ན་འགྲིག་གི་འདུག་ད་འདིའི་གཞུག་ལ། ད་ཨིན་སར་བྱས། ཤེབ་སི་བྱས། འདི་ཐིག་འདི་རེད། ཐིག་འདི་སྒང་ལ་མེད་པ་ཡིན་ན་གཉིས་པ་འདི་ལ། ལའིན་སི་ལ་ལའིན་སི་གི་དང་ཤོས་འདི་རེད། འདུག་སེ་མནན་ནས། ད་འདི་མའུ་སི་མནན་ནས་འདུག་འཐེན་ཡ་རེད། འཐེན་ནས་ནི་ཤིཕ་མནན་ཡ་རེད། ཤིཕ་མནན་ན་ཏག་ཏག་ཁ་ཐུག་སླེབས་ཀྱི་རེད། ཤིཕ་མ་མནན་པ་ཡིན་ན་འདུག་སེ་ག་བ་སེ་འགྲོ་གི་འདུག་ཤིཕ་མནན་ན་འདུག་སེ་ཁ་ཐུག་སླེབས། འདུག་སེ་བྱས། ཨ་ནི་བཏང་བཞག་རེད། ད་ང་ཚོ་ད་དུང་ཏོག་ཙམ་ཛུམ་བྱས་ན་འགྲིག་ཆེན་པོ་བཟོས་ན་འགྲིག་འོ་ཆེ། དེ་བྱས་ན་ད་ཀི་བོར་ལ་ང་ཚོ་ཡར་མར་འགྲོ་ས་ཞིག་རོ། འོ་དེ་འདི་མནན་ཡ་རེད། འདི་མནན་ན་འགྲིག་གི་འདུག་ འདུག་སེ་བྱས། འདུག་སེ་བྱས་པ་ཡིན་ན། ཏིག་ཅིག་སླེབས་དང་། ཏིག་འདི་ད་ཏོག་ཙམ་རིང་པོ་འགྲོ་རེད་དོ། ཨ་ནི་རིང་པོ་ཡིན་ན་འདི་ཏིག་འདི་འདུག་སེ་བསྡམས་བྱས། ད་ལྟ་ཧའིཊ་སླེབས་ཀྱི་འདུག་ཕོར་མེཊ་ནང་ལ་ཧའིཊ་འདི་ཏོག་ཙམ་ཐུང་རུ་བཏང་བཞག་ན་ཨ་ནི་ཨེན་ཊར་བྱས། ཨེན་ཊར་བྱས་ནས་འདུག་སེ་བསྡམས་ནས་ཡང་རྒྱུ་ད་འདུག་སེ་བྱས། འདུག་སེ་བྱས་ནས་ད་ཏག་ཏག་འགྲོ་ཞིག་འདུག་དེ་ལ་འདུག་སེ་བྱས་ནས་ནི་སོ་སོ་དེ་མའུ་སི་གི་འདུག་སེ་བྱས་ན་འགྲིག་གི་རེད། དེ་རིང་པོ་བཏང་ན་འགྲིག་གི་རེད། དེ་གཅིག་པ་རེད། ད་ང་ཚོ་རིང་ཐུང་ཏག་ཏག་འདུག་ད་འདི་ལ་འདུག་སེ་མནན་ནས་བསྡམས་ནས་ཡང་བསྐྱར་ཀོན་ཊོལ་ཌི་མནན་ན་འགྲོ་འགྲོ་ལིག་ད། འདི་ལ་ཡང་བསྐྱར་འདུག་སེ་བྱས་ནས་ཀི་བོཌ་ནས་འདུག་སེ་བྲིས་ན་སྟབས་བདེ་པོ་འདུག་ཨོ། འདུག་སེ་བྱས་ནས་དེ་འདྲ་བྱས། ཨོ། ད་འདི་ཏག་ཏག་འདུག་ད་འདི་གཉིས་ཆ་བསྡམས་ཡས་ལ་འདུག་གཅིག་བསྡམས་ནས་ཨ་ནི་ཀོན་ཊོལ་ཡང་ན་ཤིཕ་མནན་ནས་འདུག་ཤིཕ་མནན་ནས་འདུག་མནན་བཞག་པ་ཡིན་ན་གཉིས་ཆ་བསྡམས་ཀྱི་འདུག་ཨ་ནི་གཉིས་ཆ་བསྡམས་ཚར་ན། ད་འདི་ལ་ཕོར་མེཊ་ལ་འགྲོ་ནས་གུ་རུབ་ལབ་ཞིག་སླེབས་ཀྱི་རེད། གུ་རུབ་ལ་འགྲོ། ཡང་གུ་རུབ་ལབ་སླེབས་ཀྱི་རེད། འདི་གུ་རུབ་བྱས་བཞག་ན། ད་གཉིས་བསྡམས་འདུག་ད་གཅིག་བསྡམས་ན་གཉིས་ཆ་མཉམ་བསྡམས་ཀྱི་རེད། ད་འདུག་སེ་བྱས་ན། ད་གཉིས་ཆ་མཉམ་བསྡམས་ཀྱི་རེད། ད་ཡང་བསྐྱར་ཀོན་ཊོལ་ཌི་བྱས། ཨ་ནི་འདུག་སེ་བྱས་ད་ཁོ་མཉམ་དུ་འགྲོ་གི་ད། ཨོ། དེ་བྱས། ཨོ། དེ་ནས་འགྲོ་བྱས། ད་འདུག་སེ་ལྟ་ཡ། འདུག་སེ་ལྟ་དུས་ད་ཏག་ཏག་འགྲོ་བཞིན་འདུག་ད་ཡིན་ན་སོ་སོ་ལྟ་གི་ལྟ་གི་རེད། ད་དཔེ་ཆ་དཔེ་ཚུལ་གྱི་ད་ཆེ་ཆུང་ག་འདྲ་དགོས་ཀྱི་ཡོད་མེད་ད་དེ་དཔེ་ཁོ་རང་དེའི་སྐོར་ལ་ཡག་པོ་ཞེ་དྲག་ད་ངས་ཧ་གོ་གི་མེད། ཡིན་ནའི་བཟོ་སྟངས་འདྲ་བོ་དེ་འདྲ་འདྲ་བོ་རེད། སོ་སོ་འདུག་སེ་བྱས། ད་འདི་བསྡམས་ནས་ཡང་བསྐྱར་ཤིཕ་མནན་ནས་ཕར་ཕྱོགས་འདུག་སེ་མནན་པ་ཡིན་ན། ད་ཐིག་བཞི་ཐམ་པ་མཉམ་དུ་བསྡམ་གྱི་འདུག་ད་འདི་རྗེས་ལ་ད་དུང་འདི་ལ་ཕོར་མེཊ་ལ་གུ་རུབ་ལ་འགྲོ། ཡང་གུ་རུབ་བྱས་བཞག་པ་ཡིན་ན། ད་བཞི་དེ་ད་མཉམ་དུ་བསྡམ་གྱི་རེད། ངས་འདུག་སེ་མའུ་སི་གི་འདུག་སེ་བསྡམས་པ་ཡིན་ན། ད་ཡང་བསྐྱར་ཀོན་ཊོལ་ཌི་མནན་ན་ད་གསར་པ་ཞིག་སླེབས་ཀྱི་འདུག་འདི་བསྡམས་ནས། ད་འདི་བསྡམས་དུས་སྒང་ལ་ད་མཚམས་མཚམས་ཚར་མང་པོ་མནན་དགོས་འདུག་འདུག་སེ་བཀྱག་བཞག་འགྲིག་གི་རེད། མའུ་སི་གི་ཐག་རིང་པོ་ཡིན་ན། ཨ་ནི་འདུག་སེ་བྱས་ནས། ད་གཞི་ནས་ཨ་ནི་ཡང་ཀི་བོཌ་གི་འདུག་སེ། ཀི་བོཌ་ལ་ཡར་མར་བྱེད་ས་ཞིག་རོ། འདི་བྱས་ན་འགྲིག་གི་འདུག་ཨོ། ད་ཕལ་ཆེར་འགྲིག་པ་འདྲ་བོ་འདུག་ད་ཡིན་ནའི་འདི་གཡས་དང་གཡས་ཕྱོགས་ཀྱི་ད་གཉིས་ཆ་འདི་ཏག་ཏག་དགོས་རེད་བ། ཁོ་གི་ད་ཆེ་ཆུང་ཟེར་ན་རེད། ད་ཚད་དེ་ཏག་ཏག་དགོས་ར། དེ་བྱས་དུས་དེ་ལ་མནན་ནས་ད་ཤིཕ་མནན་ནས་ཕར་ཕྱོགས་དེ་ལ་འདུག་སེ་མནན་ན། ད་དེ་ལའིན་ད་ལྟ་ཐིག་བརྒྱད་ཐམ་པ་དེ་ཆ་ཚང་བསྡམ་གྱི་རེད། ད་དེ་ནས་ཕོར་མེཊ་ལ་འགྲོ་ནས་གུ་རུབ་བྱས། ཡང་བསྐྱར་གུ་རུབ་བྱས་ཟིན། འདུག་བྱས་བཞག་པ་ཡིན་ན་ད་ཆ་ཚང་བསྡམས་ཚར། ད་འདི་བསྡམས་དུས་སྒང་ལ་འདི་ཆ་ཚང་མཉམ་དུ་བསྡམས་ཚར་ན། ད་ཨེ་ལའིན་བྱས། སེན་ཊར་བྱས་བཞག་ན། ཨེ་ལའིན་སེན་ཊར་བྱས། ཨོ། ད་འདི་ཁོ་ཏག་ཏག་དཀྱིལ་མ་སླེབས་ཚར། འདི་རེད། ད་བཟོ་སྟངས་འདྲ་བོ་ཞིག་ཨོ། དེ་འདྲ་འདྲ་བོ་རེད་ཤག་ད་འདི་ཆ་ཚང་དཀྱིལ་མ་ལ་ཏག་ཏག་སླེབས་ཚར་རེད། འདི་གཞུག་འདི་ལ་ད་ཐ་མ་ཐ་མ་འདི་ང་ཚོ་འདི་རེད་ད། ཨིན་སར་ཊི་བྱས། ད་འདི་ལ་ཊེག་སི་ཊི་བོག་སི་ལབ་ཀྱི་འདུག་ཊེག་སི་ཊི་བོག་སི། འདིའི་འོག་ལ་ཌོ་ཊེག་སི་ཊི་བོག་སི་ལབ་ནས་འདི་བྱས། འདུག་སེ་བྱས་ནས་ད་སོ་སོ་ཡི་གེ་ག་ཚོད་དགོས་ཀྱི་ཡོད་མེད་ད་འདིར་ལྟ་གི་ལྟ་གི། ཆེ་ཆུང་བཟོས། ད་ཡི་གེ་ བྲིས་བཞག་ན། བྲིས་བཞག་ན་ལས་དོན་ཕྱོགས་བསྒྲིགས་བཞུགས་སོ། འོ་དེ་འདྲ་བོ་བྱས། ཡི་གེ་དེ་འདྲ་བོ་བྱས། འོ་ཡ། ཨ་ནི་ཡི་གེ་དེ་བྲིས་ཚར་ན་དེ་ལ་དཀྱིལ་མ་ལ་བཞག་ཡ་ཡོད་རེད། འདུག་སེ་བྱས་ནས་སེན་ཊར་དཀྱིལ་མ་བྱས། ད་དེ་འདུག་སོ་སོ་ལ་ག་པར་དགོས་ཀྱི་ཡོད་མེད་དེ་འདུག་སེ་བྱས། ཨ་ནི་ཡི་གེ་ཆེ་ཆུང་དེ་ཆེན་པོ་བཟོ་དགོས་ན་འདུག་སེ་བྱས། འོ་ཡ། ད་དེ་ཡང་ཕོར་མེཊ་ལ་འགྲོ་ནས་ཨ་ལའིན་བྱས། ཨ་ལའིན་སེན་ཊར་བྱས་ན་ཏག་ཏག་དཀྱིལ་མ་སླེབས་ཀྱི་རེད། ཨ་ནི་མཐའ་མ་འདི་ད་འདི་ལ་འདི་བོགས་དེ་ཊེགསི་བོགས་དེ་བདམས་བཞག་ཡོད་ར། བདམས་ནས་ནི་ཕོར་མེཊ་ལ་ཕྱིན་ནས་ནི་ཤེབ་ཨའུཊ་ལའིན་ལབ་ཞིག་རེད། དེ་ཨ་ནི་དེ་ལ་ནོ་ཨའུཊ་ལའིན་ལབ་བཞག་གཞན་ཐིག་སྟོན་གྱི་འདུག་ཡི་གེ་ཞལ་འདོན་ཕྱོགས་བསྒྲིགས་བཞུགས་སོ་ཟེར་ཟུར་དེ་ལ་ཐིག་སྟོན་གྱི་འདུག་ཐིག་ང་ཚོ་འདི་དགོས་ཀྱི་ཡོད་མ་རེད་བ། ནོ་ཨའུཊ་ལའིན་བཞག་བཞག་ན། ད་ང་ཚོ་འདི་ཐིག་གི་སྟོན་གྱི་མ་རེད། ཨོ་འདི་འདྲ་བོ་རེད་ཤག་ད་འདི་ལ་ད་དུང་ད་སོ་སོ་ཁ་ཤས་ཡང་དེ་ཐིག་དེ་ཡང་མང་པོ་འགྲོ་དགོས་ཀྱི་ཡོད་ན་ཡང་ཐིག་དེ་བཞག་ཆོག་གི་རེད། རེད། ད་འདི་མ་ཡིན་པ་བྱས། ད་ད་ག་རང་འགྲིག་གི་ཡོད་ན་ཨ་ནི་ད་ག་རང་བཞག་བཞག་ན། ཨ་ནི་ད་འདི་དེ་འདྲ་འདྲ་བོ་རེད་ཤག་ད་འདི་ལ་མཐའ་མ་མཐའ་མ་ག་རེ་ཅིག་བྱས་ཡོད་ཟེར་ན་དཔེར་ན། ཕོར་མེཊ་བྱས་ཤེབ་ཕིལ་འདི་ལ་ནི་ནོ་ཕིལ་བྱས་བཞག་པ་རེད་ཆ་ཚང་། འདི་ཚོ་ལ། འདི་ཡང་ནོ་ཕིལ་བྱས། ཆ་ཚང་ནོ་ཕིལ་བྱས། འདི་ལ་ཡང་ནོ་ཕིལ་བྱས། ད་གཞི་ནས་ཡང་ཤིཕ་ནེམ་ནས་ཚང་མ་བདམས་བྱས། ཨ་ནི་གུ་རུབ་ཅིག་བྱས་བཞག་པ་ཡིན་ན་འདི་ཏག་ཏག་སླེབས་ཀྱི་རེད། འོ་ད་འདི་གུ་རུབ་བཟོས་ཚར་བ། ད་ཀོན་ཊོལ་ཌི་མནན་པ་ཡིན་ན་འདི་གུ་རུབ་ཆ་ཚང་ཀོ་པི་བྱས་ཡོད་དེ། ད་འདི་ང་ཚོ་ཚར་མང་པོ་དགོས་ཀྱི་ཡོད་ན། ད་འདི་ཤོག་གུ་གཅིག་ལ་གསུམ་བཟོས་ཡོད་རེད་བ། ད་འདི་གསར་པ་ཞིག་ད་ལྟ་ང་ཚོ་ཀོ་པི་བྱས་ཡིན་པ། འོ་འདི་ལ་ག་རེ་བྱས་ཡོད་ཟེར་ན། ཨ་ལའིན་ལ་འགྲོ་ནས་ཨ་ལའིན་སེན་ཊར་དཀྱིལ་མ་སླེབས་ཀྱི་རེད། ད་འདི་ལ་གནད་འགག་ཅིག་ག་རེ་ཡོད་ཟེར་ན། ཨ་ལའིན་ཊོབ་ཟེར་གྱི་བཞག་པ་རེད། སྒང་ལ་བཞག་ཡ་ཡིན་ན། ཡིན་ན་འདི་བཞག་ཡ་སྔོན་ལ་འདི་ལ་བལྟ་དགོས་རེད། ཨ་ལའིན་ཊུ་པེཇ་ལབ་ཡིན་འདུག་འོ་འདི་ལ་གོ་དེ། ཨ་ལའིན་ཊུ་མར་ཇིན་ལ་ཡིན་ན། ག་རེ་བྱས་ཡོད་ཟེར་ན་ང་ཚོ་ཨ་ལའིན་ཊོབ་ལ་བཞག་ན། ད་ག་རང་དེ་ཡིན་འདུག་ག་རེ་བྱས་ལབ་ན་འདི་ད་འདི་ཡི་གེ་བྲིས་ས་ཞིག་ཡོད་རེད་བ། འདི་གི་སྒང་དེ་འགྲོ་གི་རེད་མ་གཞི་འདི་པེཇ་གི་སྒང་འགྲོ་གི་མ་རེད། བྱས་ཙང་དེ་ཨ་ལའིན་ཊུ་པེཇ་ལ་བཞག་ཨ་ནི་ཨ་ལའིན་ཊོབ་ལབ་ན་དེ་སྒང་སྒང་འགྲོ་ས། ཨ་ནི་ད་དེ་ཡང་ཀོན་ཊོལ་ཌི་བྱས། ཨ་ནི་འདི་ཨ་ལའིན་སེན་ཊར་བྱས། ཨ་ལའིན་ད་དེ་ཨ་ལའིན་བོ་ཊམ། ད་དེ་ད་གིན་དཀྱིལ་མ་དེ་ང་ཚོ་ལ་ང་ཚོ་དེ་ཏག་ཏག་དཀྱིལ་མ་ལ་བཞག་མི་འདུག་ད་འདི་དཀྱིལ་མ་དང་ཤོས་བཟོ་རྒྱུ་དེ་བདམས་ནས། ཨ་ནི་ཡང་ཨ་ལའིན་བྱས། ཨ་ལའིན་མི་ཌལ་ལ་བཞག་འདུག་འདུག་བྱས་ན་ཏག་ཏག་འགྲིག་འདུག་ད་འདི་ཨ་ནི་A4་ཤོག་གུ་གཅིག་ལ་སྒོ་ཤོག་གསུམ་སླེབས། གསུམ་ཏག་ཏག་ཆགས་སོང་། འོ་དེ་པི་རིན་ཊི་བཏང་དུས་ང་ད་ཤོག་གུ་གཅིག་ལ་སྒོ་ཤོག་གསུམ་སླེབས་ཀྱི་རེད། ཨ་ནི་དེ་པར་ལོག་རྒྱག་དུས་སྒང་ལ་ནི་ལས་སླ་པོ་ཆགས་ཀྱི་རེད་བ། པར་ལོག་མང་པོ་རྒྱག་མ་དགོས་བྱས། གསུམ་རྒྱབ་དུས་སྒང་ལ་གཅིག་གཅིག་རྒྱབ་དུས་སྒང་ལ་གསུམ་སླེབས་ཀྱི་རེད། ཨ་ནི་གཉིས་བྱེད་དུས་སྒང་ལ་དྲུག་གསུམ་བརྒྱབ་ན་དགུ་དེ་འདྲ་སླེབས་ཀྱི་རེད་བ། འོ་འདི་བཟོ་སྟངས་དེ་དེ་འདྲ་འདྲ་བོ་ཞིག་རེད་ཤག་སྒོ་ཤོག་འདྲ་བོ་བཟོ་དགོས་ན། དཔེ་ཆ་ཁོ་རང་ཆ་ཚང་བཟོ་དགོས་ན་ཁག་པོ་རེད་ནས། དཔེ་ཆ་དེ་དཔེ་ཆ་དངོས་ལ་ཡོད་པ་བྱས་ནས་སྒོ་ཤོག་གཅིག་པུ་བཟོ་དགོས་ན་དེ་འདྲ་འདྲ་བོ་རེད་ཤག་ འོ་ལགས་སོ། ཐུགས་རྗེ་ཆེ།